ཚོ་དེ་གསོལ་རས་རེ་ཞིག་ཞུས་ཤག་ཨེ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི། རྗེ་རིན་པོ་ཆེས་གསུང་ཡ་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། འོ་ད་གསུང་ཡ་དེ། མི། ཧི་མ་ལ་ཡའི་རི་རྒྱུད་འདི་ཡི་དེ། ཨེ་ནི་ལྷག་པར་དཔེར་ན་ལ་དྭགས་ལྟ་བུ་ཆ་བཞག་ན། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ། ཉི་མ་ཤར་བ་ཤེས་ཤིག་གིས་ད་བསྟན་པ་དར་བྱས་འདུག་སེ་རེད། ཡིན་ནའི་ད་ཁོ་དུས་ཚོད་རུ་འདུག་སེ་བསྡད་དགོས་འདུག་ད་ཨེ་ཡང་ཏོག་ཙམ་གྱི་སློབ་པ་སློབ་གཉེར་རྒྱག་ཡག་ལ་ཡ་ཏོག་ཙམ་ད་ལྷོད་ཡངས་འགྲོ་ཡག་བཟོ་རོགས། ཨེ་ནི་སྒོམ་རྒྱག་ཡག་རུ་དེ་འདྲའི་ཐོག་ལས་ཏོག་ཙམ་ཡང་ལྷོད་ཡངས་འགྲོ་ཡག་བཟོ་འདྲ་པོ་ཡོང་སྲིད་ཀྱི་རེད་བ། བྱས་ཙང་ཀ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། ཨེ་ནི་གཞན་ཕན་གྱི་བློས། ཨེ་ནི་ཅིག་ས་ཁུལ་དེ་བ་ལ་ཅིག་གི་ཕྱིན་བྱས། ཨེ་ནི་ཁྱེད་རང་ཚོ་དད་པ་ནི་ཧ་ལས་པ་ཡོད་རེད། བྱས་ཙང་ཨེ་ནི་ད་ལྟ་མི་རིགས། རྒྱ་གར། ག་ཟེར་བ་ད་རྒྱ་གཏིང་ལ་མ། ཆར་པ་ཞེ་པོ་ཅིག་དང་། ཨེ་ནི་སྨུག་པོ་ཞེ་པོ་ཅིག་འཁྲིགས་བསྡད་དུས་ཙ་ནས། ང་ད་ལ་དྭགས་ལ་ཅིག་ཕྱིན་བཞག་ན། ད་ལ་དྭགས་ལ་ཞིག་གི་བདུན་ཕྲག་གཉིས། གསུམ། དེ་འདྲའི་ད་ས་སྐམ་པོ་བྱས། གནམ་སྔོན་པོ་གང་ཡང་ཡོད་པ་བྱས། ཞི་བདེ་མེད་དེ་ཏོག་ཙམ། བསྡད་དགོས་བསམ་དྲན་པ་རེད། ཡང་ཁོ་ད། གནས་ཚུལ་ཕར་ལྟ་གི་ལྟ་གི་བྱས་ནས་ང་རང་ནམ་རྒྱུན་འཇིགས་བྱེད་ཀྱི་ལས་རིམ་བཏང་གི་ཡོད་རེད་བ། ད་དེ་ཡང་ད་ས་སྐམ་པོ་བྱས་དེ་ལྷོད་ལྷོད་བྱས་བསྡད་ནས་འཇིགས་བྱེད་ལས་རིམ་དེ་ཅིག་བཏང་བཞག་ནས་བསམ་ང་འདྲ་དྲན་ཡོང་གི། དེ་མེད་ན་ཡང་ང་རང་ཉིན་ལྟར་རེ་ཞོགས་ཀས་ཡང་ལངས་པ་དང་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེའི་ཡིན་ནི་རྩིས་ཟིན་པ་བྱས་ནས་ཉི་མ་དུ་སྐྱེལ་གྱི་ཡོད་རེད། ས་རྡ་རམ་ས་ལ་རྒྱ་ཐང་ལ་མ་དེ་དངུལ་ནག་ཞེ་པོ་ཤོར། ཨ་ནི་ཕར་ཚུར་ལྟ་དུས་ཙ་ནས་དཔེ་སྨུག་པོ་ཞེ་པོ་ཞིག་འཐིབས་བསྡད་དུས་ཙ་ནས། ཡང་ཏོག་ཙམ་བསམ་བློ་སྒུག་སུ་གཏོང་ཡོང་བཟོ་འདྲ་ཞིག་ལ་དྭགས་དྲན་བྱུང་ཡང་། ལ་དྭགས་རེ་ཅིག་ཡོང་བཞག་ན། དེ་ས་སྐམ་པོ། ཅིག་གི་གནམ་སྔོན་པོ་མཐོང་ཡག་ཡོད་བསྡད་པ། ཡག་པོ་ཞེ་དྲག་རེད། ཁྱེད་རང་ཚོ་ལ་དྭགས་ཁུལ་གྱི་མི་མང་སེར་སྐྱ་མཆོག་དམན་ཚང་མ་ལོག་ཅིག་དངོས་གནས་དྲང་གནས་ཀྱི་དད་པ་དང་འདུན་པ་རྩེ་གཅིག་ཏུ་ཡོད་རེད། ཡང་ད་དེ་ང་ཏོག་བདུན་ཕྲག་རེ་གཅིག་གཉིས་ཤིག་བསྡད་བྱས། ཨ་ནི་ཆོས་འབྲེལ་རིགས་འདི་ཏོག་ཙམ་བྱེད་ཐུབ་ན། ཨ་ནི་ང་སྤྱིར་བཏང་ནས་ང་འདི་ཐུག་གི་རེད། ཆོས་ལ་དད་པ་ཤུགས་ཆེན་པོ་ཞེ་དྲག་རེད་དེ། དེ་ནས་ཆོས་ཟེར་དེ་ག་འདྲ་ཞིག་ཏུ་ཟེར་གྱི་རེད། ཨ་ནི་ཅིག་བསླབ་པ་གསུམ་གྱི་ཉམས་ལེན། ཨ་ནི་བདེན་བཞི་དང་བདེན་པ་གཉིས་དང་དེ་འདྲའི་གི་ཐོག་ནས་ཨ་ནི་ནང་པའི་ཆོས་ཀྱི་སྒྲོམ་རུ་དེ་ཡར་བླངས་བྱས་འགྲོ་དགོས་པ་ཞིག་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ཡང་དེ་འདྲའི་གི་ཐོག་ལ་ཡང་དེ་ཚོ་ངས་འགྲེལ་བཤད་འདྲ་ཏོག་བརྒྱབ་པ་ཡིན་ནའི་ཕན་ཐོགས་ཤིག་མི་ཡོང་ངས་བསམ། ག་རེ། སྐད་བསྒྱུར་བསྒྱུར་ཅིག་ལ་དྭགས་སྐད། ག་ས། ལ་དྭགས་སྐད་ལ་ཅིག་བསྒྱུར་དགོས། འོང་རེད། བྱས་ན་ལོ་ཙཱ་བ་ཆེན་པོ་སུ་ཕེབས་དང་། ཨོཾ་ཨཱཿཧཱུྃ་ལྷར་བཅས་དང་པོ་སངས་རྒྱས་ཀུན། དེ་གདན་ཅིག་གོ། དེ་བཞིན་གཤེགས་པ་རྣམ་དཔྱོད་མཆོག། ལྷ་ཚོགས་ཀུན་གྱི་དབུས་ན་ལྷམ་མེ་བ། དྲིན་ཅན་བླ་མ་རྣམས་ལ་མཆོད་པ། ཡིན་ཚད་གྲོགས་པོ་གྲོགས་པོ་གྲོགས་པོ། ད་གྲོགས་པོ་སྒོར་མོ་ཆགས་ཡོད། དེ་ག་སྤུར་གྱི་ཏོག་དེ་བཤད། སྐད་གསུམ་བཞི་ལྔ། སྙིང་རྗེ་གྲོགས་པོ་དཔེ་ཟེར་རེད་ཨ། ཡ་རོགས་སུ་གྱུར་ཞིག་དེ་ནས་སྐུ་མདུན་ནས་ཐོས་པ་སོང་ཙང་། དེ་ནས་རྒྱ་གར་ལ་དེ་ནས་ཆར་པ་ཧྲན་ཏེ་བཏང་སྟེ་དེ་ནས་ཚོགས་པ་མང་སོག་པོ་འདུག་དེ་ནས་བྱས་ཏེ་ན་ནམ་ལས་ཡང་དེ་ནས་ཀུས་མང་ཧྲན་ཏེ་འདུག་དེ་ནས་ཁོས་བདེ་མོ་ཞིག་མེད་ན་དེ་ནས་ལ་དྭགས་ལ་ཆོས་ལྡན་ཐུགས་ལ་དགོངས་གནང་ལ། དེ་ནས་ལ་དྭགས་ལ་ས་ཆ་དང་པོ། དེ་ནས་ཅིག་མཐོང་གི་ཡོད་དང་དེ་མ་ཅིག་ཐུགས་སུ་མ་དགོངས། དེ་ནས་ལ་དྭགས་ལ་ཤོར་ཏེ་དེ་ནས་བདུན་ཕྲག་གཉིས་གསུམ་འདུག་སེ་ག་བཞུགས་ཟེར་ཏེ་ཐུགས་དགོངས་བྱུང་སོང་། དེ་ནས་ལ་དྭགས་ལ་ཤོར་བ་ན་མཉམ་པོ་དེ་ནས་རྒྱ་དེ་ན་ཤོར་བ་ན་མཉམ་པོ་རྒྱ་གར་དགུ་ལྡན་དགུ་ལྡན་གྱི་དེ་ནས་རི་བོ་མཐོ་བ་དེ་དེ་ནས་གནམ་གང་མཐོང་མཐོང་གི་དེ་ནས་མ། ཐུགས་ཐག་ཐུགས་ཐུགས་ལོ་སོང་། དེ་ནས་ལ་དྭགས་ལ་ཤོར་ཆ་སོང་སོང་ནས་ཐེ་བོ་སོང་བ་དེ་ནས་སངས་རྒྱས་སི་སྟོན་པ་བོ་དེ་ནས་ལ་དྭགས་སི་ནང་མ་ཉི་མ་ཤར་ར་ཐོག་ཤེས་མ་རྒྱ་ལ་བཏགས་ཏེ་སོང་ངོ་སོང་། དེ་ནས་སངས་རྒྱས་སི་སྟོན་པ་ག་རུ་བཏགས་ཏེ་ཡོད། དེ་ན་ཡང་སངས་རྒྱས་སི་སྟོན་པ་ད་ཏིག་དེ་ནས་ཉམས་ཆག་ཆེར་ན་དེའི་དུས་སུ་ལ་དེ་ནས་སྙིང་རྗེ་ཡི་དེ་ནས་འགྲོ་བའི་ཐོག་ནས་དེ་ཕྱོགས་ལ་ཕྱོགས་ཀྱི་དེ་ནས་སྐུ་མདུན་ཨི་ཀ་ཤོད་དེ་ཕྱི་ལང་ལ་བཏང་ལ་ད་ལྟ་ཐམས་ཅད་དེ་ནོ་དམ་ཚིག་ཐམས་ཅད་ཡོད་དེ་ནོ་དེ་ཆོས་ལ་ད་ལྟ་ཡོད་དེ་ནོ་པ་དེ་ཆོས་ཟེར་མཁན་པོ་ཅི་ཡིན་ཆོས་ཟེར་མཁན་པོ་དེ་ནི་ཀ་ལུག་ཤེས་སྒྲུབ་དགོས་ཟེར་དེ་ཧ་གོ་བ་ཤ་ཁ་ཁ་ནི་ནོ་དེ་བ་དེ་ནི་བདེན་པ་བཞི་དང་བདེན་པ་གཉིས་སི་དེ་ནི་ང་ཚོ་རྨང་གཞི་སོགས་སོ་ཆོས་ཟེར། དེ་ཟེར་བ་དེ་ནས་ཆོས་སོ་དེ་ནས་དེ་ཚོ་བ་ཆོས་པོ་ས་ནོ། དེ་ནས་སྐུ་མདུན་ནི་ཀ་བཞུགས་ཏེ་དེ་ནས་འཇིགས་བྱེད་དེ་དེ་ནས་རྣམ་ཐར་ཞིག་དེ་ནས་ཐང་ཐུགས་ལ་དགོངས་སོང་། ནམ་རྒྱུན་རང་དེ་སྐུ་མདུན་ནི་དེ་ནས་བཞེངས་ཏེ་ན་བྱང་ཆུབ་པའི་སེམས་སྒོམ་ཆ་སྟོང་ཉིད་སྒོམ་པ་དང་ཆ་ཆ་ཁ་ནམ་རྒྱུན་ད་དེ་ནས་དེ་ནས་ཀ་ཤོད་དེ་དེ་ནས་མི་ཀུན་ལ་ཆོས་འབྲེལ་མཛད་ཆ་ཆ་དེ་ནས་ཐུགས་ལ་དེ་ནས་ཁོ་རང་ཤང་དེ་ཡོང་། ཁ་སེམས་མི་དགེ། ལའང་ཚ་བ། ཨེ་ནི། འཁྲུངས་སྐར་དུས་ཆེན་བཏང་བ་རེད། ཨེ་ནི་དེ་དུས། ང་ཨེ་ནི་ལོ་88་ས་གཅིག་རེད། ང་རའི་གདོང་དེ་དུས་ས་ནས་ལོ་80་ལོ་80་གྲངས་སུ་ཐུང་མི་འདུག་ལོ་80་གྲངས་སུ་ལོ་སྤོར་ཏོ་ཞིག་ཟེར་བ། ད་ངའི་གདོང་དེ་ང་ཚོ་སྤོར་ཏོ་བཟོ་མི་འདུག་ག་རེ་ལོ་སྤོར་ཏོ་མ་རེད་པ། དེ་ནས་སྐུ་མདུན་ནས་ཐེབས་སོང་བ་དེ་རྡ་རམ་ས་ལ། དེ་ནས་སྐུ་མདུན་ནས་འཁྲུངས་སྐར་དུས་ཆེན་བརྩིས་སོང་། དེ་ལྟ་ན་དེ་ནས་མི་ཡོང་ནས་ཤ་དང་ན་མཉམ་པོ་དགུང་ལོ་88་ཆོད་ད་ནོ་ཟེར་ཏེ་ཟེར་འདུག་མ། དེ་སྐུ་མདུན་ཁོ་རང་ཞལ་གདོང་ལ་གཟིགས་ས་ན་མཉམ། ང་88་དེ་ཡིན་ཆ་ནས་ཐུགས་ལ་དགོངས་སོང་། དེ་ལ་ཁོ་སོང་ན་མེ་མེ་ཞིག་རྒྱུ་དེ་འདུག་ག་སོང་། ཟེར་ད། ག་ད། ང་རེ་ཅིག་དེ་འདྲའི་ཉམས་སྣང་བཟོ་འདྲ་དེ་འདྲའི་གི་ཐོག་ནས་ང་ཕལ་ཆེར་ལོ་110་གྲངས་ཤིག་བསྡད་ཀྱི་རེད། ཁོ་རང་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 བཞུགས་ཤག་སྟེ་ཁོང་ཚོ་ནི་ཐུགས་སེམས་ནང་བསྟན་ཡོང་བ་ལ་སོང་། ད་ལ་དྭགས་ལ་ཡ་མི་རིགས་རྒྱ་དང་ཏོག་ཙམ་ཆར་པ་ཆེན་པོ་ཅིག་དེ་འདྲའི་གི་སྨུག་པོ་ཞག་ཅིག་ཡོད་ཙང་ནས་ལ་དྭགས་ལ་ཡ་ཚ་གཡོལ་བཟོ་འདྲ་བྱས། ཨ་ནི་དེ་ཡ་ཅིག་གི་བདུན་ཕྲག་གཅིག་གཉིས་རེ་དེ་འདྲའི་ཨ་ནི་ཡང་འཕྲོད་པོ་རུ་བྱུང་ན་བདུན་ཕྲག་གསུམ་ཙམ་འདྲའི་བསྡད་ན་བསམ། ཨ་ད་དེ་ངའི་རྩིས་རུ་འདུག་སེ་རེད། ཨ་ནི་ལ་དྭགས་ཡུལ་ལོགས་སུ་ཆ་བཞག་ན། སེར་སྐྱ་མཆོག་དམན་ཚང་མ་ལོག་གི་དངོས་གནས་གཅིག་གི་དད་པ་དང་འདུན་པ་རྩེ་གཅིག་རེད། ཨ་ནི་ཁྱེད་རང་ཚོས་ཅིག་ང་མཐོང་ན་ཁྱེད་རང་ཚོ་དགའ་པོ་ཡོད་རེད། ངའི་ངོས་ནས་ཆ་བཞག་ན་ཁྱེད་རང་ཚོ་ལ་དྭགས་དངོས་གནས་དྲང་གནས་ཀྱི་སེར་སྐྱ་མཆོག་དམན་ཚང་མ་ལོག་གི་ཅིག་དགའ་དད་སྤྲོ་གསུམ་བྱ་ཤུགས་ཆེན་པོ་འདི་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་རའི་ དེ་ནས་ཚུར་གཅིག་ཡོང་བྱས་ཡང་ཡུལ་པ་ཚོ་ཅིག་འདུག་ཨེ་འདི་དགེ་འདུན་པ་ཚོ་ཅིག་འདུག་བྱས་ན་ད་ང་རའི་དགའ་བོ་ཞིག་འདུག་ཨེ་ཁོ་འདི་ལ་ཆབས་ཅིག་ཨེ་ནི་ང་ད་ལོ་85་སླེབས་པ་རེད་དེ་སོ་གཅིག་དེ་མི་ད་གི་ཚོ་ཟེར་བ་རེད། བྱས་ཙང་ངའི་གྲོགས་པོ་ཚོ་ད་ང་སོ་ཁྱོན་ནས་ཕིང་མི་ད་སེམས་འདུག་ཟེར་ན་བསྟན་གྱི་འདུག་གོ་རེད། དེ་སྐུ་མདུན་ནས་དེ་བོ་སོང་བ་ཟེར་ན་ལ་དེ་ནས་རྒྱ་གར་ལ་དེ་ནས་ཆར་པ་ཧྲམ་པེ་དང་ག་མི་བཞག་སྟེ་མ་མང་པོ་ཐིག་སྟེ་འདུག་སོང་། དེ་ནས་ཨི་རུ་ལ་དྭགས་ལ་སྐྱོད་དེ་ཡོད། དེ་ནས་སྐྱོད་མི་འགྲོ་སོང་ཧ། དེ་ནས་ཨི་རུ་སྐྱོད་ད་ན་མཉམ་པོ་སྐུ་མདུན་ཁོང་རང་དེ་ནས་ལ་དྭགས་པ་ནས་ལ་དྭགས་པ་ནས་ཆོག་ན་སྐུ་མདུན་ལ་དད་པ་ཡོད། དེ་ནས་སྐུ་མདུན་རྒྱ་མི་ལོ་ཆ་སི་མི་བུ་ནས་ན་སེམས་ནང་འགྲོ་ས་ཧྲན་ཏེ་ཡོད་དེ་ནོ། སྐུ་མདུན་ཁོ་རང་ལ་དྭགས་པ་ཐོག་ན་སྐུ་མདུན་ནང་དེ་ནས་མ་ཐུག་ཐག་ཚོ་སྐྱོད་ད་ར་སོང་པ་སང་ཨི་ཁ་སྐྱོད་དེ་དེ་ནས་ཆོས་འབྲེལ་མཛད་ཆ་སི་དེ་ནས་ཐུགས་དགོངས་ཡོད་སོང་། དེ་ནས་སྐུ་མདུན་དགུང་ལོ་80་གྱ་གྲངས་ཤིག་ཡོད་སྐྱོད་ན་ད་རུང་ང་སོ་གཅིག་ཅི་ཡང་འབུལ་དུ་མེད་སོང་། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་མི་སྤྱོད། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་སྦྱིན་པར་བྱའོ། བྱས་ཙང་ད་སོ་ནས་ཡག་པོ་ཞེ་པོ་ཅིག་ཡོད། སོ་གཅིག་ཡོད་མ་རེད། དངོས་གནས་དྲང་གནས་ད་ཆུང་ཆུང་སྒང་ནས་ཅིག་མེད། ཨ་མ་ལགས་འདུག་ས་ང་གསོ་སྐྱོང་བྱས་པ་རེད། དེ་ནས་ཡར་ལྷ་སར་སླེབས། ཚེ་གང་ཟག་སོ་གཅིག་བུད་མེད། བྱས་ཙང་ཀ་ད་སོ་ཡག་པོ་ཡོད་པའི་བུ་ཡིན་ས་ནས། སྐུ་མདུན་ཆུང་ངུ་ཚོ་ན་དེ་ནས་ཨ་མའི་མ་ལ་ས་རེ་ཞིག་ཞིག་ས་ཆུང་རྒྱ་ལ་ཟ་བྱ་བ་སོང་། དེ་ནས་ལྷ་སར་སྐྱོད་དེ་དེ་ནས་སྟེང་ན་སྐུ་མདུན་ནས་དེ་ནས་སེམས་སུ་མ་བསམ་སྟེ་ཡོད། སེམས་ཅིག་ཅི་ཡང་འབུལ་དུ་མེད། གཞན་རང་གཟིགས་ཙམ་མེད་ད་དུ་ལ་མི་འདུག་སོ་ཡག་པོ་ཡོད་ན་སོ་རྒྱོབ་ཟེར། སོ་ཡག་པོ་མེད་ན་མུར་མུར་ཟེར། སོ་རྒྱ་ལ་ཡོད་ན་སོ་དང་རོགས། སོ་རྒྱ་ལ་མེད་ན་དེ་ནས་ཧིན་ནང་མུ་རེ་འདུག་ས་སོང་ཡོད་ན་ཅང་། རང་རེད། བར་སྐབས་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་བསྡད་མཁན་ཞིག་འདུག་བ། ཅིག་ཕྱོགས་གཅིག་ནས་རྒྱ་ནག་ལ་ཡང་ནང་པའི་ཆོས་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། རྒྱ་ནག་བ་ནང་པའི་ནི་མ་འགྱུར་བ་ཆེན་པོ་ཞིག་སླེབས་ཀྱི་ཡོད་དེ་ནོ་སོང་། ནང་པའི་ཆོས་ལ་མི་ཀུན་དེ་ནི་ད་ལྟ་ཆེ་བ་ཆེ་མི་མང་མང་ཆོས་ལ་བརྩི་མཁན་དེ་ནི་རྒྱུན་རིང་ཡོད་དེ་ནོ་སོང་། སྔོན་མ་རྒྱ་ནག་ལན་ཀྲུའུ་གི་བོད་པ་སློབ་གྲྭ་དེ་འདྲའི་བོད་པ་དང་ང་ཐུག་པ་ཡོང་བ་རེད། ད་རྒྱ་ནག་གི་བོད་ནང་ལོགས་ལ་ཡ་གཅིག་གི་སློབ་གསོ་གཏོང་ཡག་གི་བསམ་པའི་གཅིག་གི་ཆབ་སྲིད་ཀྱི་སྒྲིག་འཛུགས་ཐོག་དང་པོ་བྱ་དེ་རེད། ད་ག་ལེ་ག་ལེ་བར་བརླག་རུ་ཕྱིན་བྱས། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་ཙམ་མ་ཡིན་པའི་རྒྱ་ནག་ནང་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཞེས། དེ་ནས་བོད་པའི་ཕྲུ་གུ་དེ་ནས་རྒྱ་ནག་སློབ་སྦྱོང་བྱེད་མཁན་ཕྲུ་གུ་ཁ་ཅིག་སྐུ་མདུན་མཇལ་ལ་སླེབས་སོང་། དེ་ནས་ཁོང་གཉིས་ཆ་ཚོ་ས་ནང་མཉམ་པོ་དེ་འོང་ཚེ་གང་བ་ལ། དེ་ནས་བོད་དེ་ནང་དེ་ནས་རྒྱ་མིའི་ཁྲོད་ལ་ཁྱེར་ཏེ་ན་མ་ཧྲན་ཏེ་ད་མི་ཁྱབ་པ་ས་ཏག་ཏག་དེ་འོང་བོད་དེ་གི་དེ་ནས་བོད་དེ་ནང་ལྟར་དུ་ཡོད་མཁན་ནི་ནང་པའི་ཆོས་པོ་དེ་ནས་རྒྱ་ནག་ནང་དེ་ནས་ཆབ་སྲིད་ནས་འདུག་ཡོད་དེ་ནོ་ཟེར་ཏེ་དེ་ཕྲུ་གུ་ནི་སྐུ་མདུན་ལ་ཡོད་ར། ཨོ་སྤུ་དེ། གྲོང་དུ་སུས་རང་རོ་རང་སུ་ཡ་མི་སྤུ་དེ་རེད། བྱས་ཙང་ང་བོད་པའི་སློབ་གྲྭ་དེ་འདྲས་ང་ཐུག་བྱས། རྒྱ་མིས་བོད་ནང་ལོགས་ལ་ཡང་སློབ་གསོ་གཏོང་ཡག་གི་བསམ་པའི་ཅིག་གི་སྒྲིག་འཛུགས་དམ་པོ་བྱས་ནས་ཞེ་པོ་བྱས་པ་རེད་དེ། ད་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ཐུབ་ཡག་ཡོད་མ་རེད། ད་དེའི་ཚབ་ལ་ཡ་རྒྱ་ནག་ནང་ལ་ད་བོད་ཀྱི་ནང་ཆོས་དེ་མར་ཤུགས་ཆེ་ཆེ་ཆེ་རུ་ཕྱིན་བྱས། བོད་ཀྱི་ད་ཆོས་དང་རིག་གཞུང་འདི་རྒྱ་མིས་ཅིག་རྩ་མེད་བཟོ་ཡག་གི་ཚབ་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་ནག་ནང་ལ་མར་ཁྱབ་ཐུབ་ཡག་ཅིག་ཡོང་ཡག་བཟོ་འདུག་ཟེར་ནས། ང་དེ་འདྲའི་བོད་པའི་སློབ་གྲྭ་ཡུ་ནི་ཝར་སི་ཊི་སློབ་སྦྱོང་བྱེད་མཁན་དེ་འདྲས་ང་བཤད་བྱུང་། དེ་བདེན་པའི་བཟོ་བཅོས་དང་། དེ་ནས་ཡུ་ནི་ཝར་སི་ཊི་སི་ལ་ཛ་ཁང་ནས་དེ་ནས་ཁོ་ཚོའི་ཕྲུ་གུ་ཁ་ཅིག་སྐུ་མདུན་ལ་ལྟོས་ཡོད་ར་སོང་ལ། དེ་ནས་བོད་དེ་རྒྱ་མིའི་སྐོར་ལ་དམ་དྲག་བཟོས་ཏེ་བཟོ་བཅོས་ཏེ་བོད་པ་བོད་པ་ཁྱེར་ཏེ་ན་རྒྱ་ནག་བསྒྱུར་ཉན་ཆ་མེད་ཀྱང་དེ་དེ་འདྲ་འདུག་སོང་ཡོད་ར་སོང་། དེ་མིན་པ་བོད་ལ་ཡོད་མཁན་ནི་དེ་ནས་ཆོས་སོ་བོད་པའི་ཆོས་སོ་དེ་ནས་རྒྱ་ནག་ཡིན་འདུག་བས་འདུག་ད་རིང་ཁྱབ་ཟིན་ཁྱབ་ཟིན་ཆེན་ཡོད་དེ་ནོ་ཟེར་ཏེ་སྐུ་མདུན་ལ་དེ་ཕྲུ་གུ་ནས་ཡོད་ར། རྒྱ་མིས་སྔ་མོ་ནས་ཏཱ་ལའི་ལོག་སྤྱོད་ཟེར་བཤད་དེ་སྐོར་དེ་ད་བར་སྐབས་དེའི་དེ་ལོག་སྤྱོད་ཟེར་དེ་མཚམས་བཞག་བྱས། ད་རྒྱ་ནག་ནང་ལ་ཏཱ་ལའི་བླ་མ་ལ་དད་པ་བྱེད་མཁན་ནང་པའི་ཆོས་ལ་དད་པ་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་པའི་ཁ་ཐུག་ལ་ཡ་ཨིན་ཇིའི་རྒྱ་མིའི་ངོས་ནས་ཅིག་ང་ལ་ལྟ་སྟངས་འདི། རྒྱ་ནག་གཞུང་གིས་ང་ལྟ་སྟངས་འདི་ད་དེ་རིང་ཁ་སང་ཅིག་སྐྱེ་འགོ་མ་ཤེས་པའི་བཟོ་ཞིག་བསྡད་ཤག་དེ་ནས་སྐུ་མདུན་ནས་ལྟོས་པ་སོང་ལ་དེ་ནས་རྒྱ་མིས་ང་ལ་དེ་ནས་སྐུ་མདུན་ལ་ཏཱ་ལའི་བླ་མ་ལོག་སྤྱོད་ས་ཡིན་ནོ་ཟེར་ཏེ་སྐུ་ར་ད་རུ་བྱ་སོང་། ད་ལྟ་དེ་ན་ཨི་ཟུ་བ་རྒྱུ་ར་ལྷེ་བིན་ལྷེ་བིན་ཅིག་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ར་ད་བྱ་ཚོ་ཆུང་བ་ཆུང་བ་སོང་སྟེ་དེ་ནས་རྒྱལ་བ་རིན་པོ་ཆེ་ཁོང་ན། རྒྱ་ནག་གཞུང་ནས་ཕྱོགས་ནང་དེ་ནས་ལྟ་ཚུལ་བའི་ནང་ཁྱེར་ཏེ་ན་འགྱུར་བ་ཐེབས་ཏེ་དེ་ནོ་སོང་། བྱས་ཙང་ད་རིམ་པས་རིམ་པས་ཀྱིས་ང་ཅིག་ལྷ་ས་ལ་ཁྱུག་ཅིག་འགྲོ་ཐུབ་ཡག་ཅིག་གི་བཟོ་ལྟ་ཞིག་འདུག་དེ་ནས་ཁོང་ཚོ་ནི་སྐྱོ་བ་ཞིག་ཏུ་སོང་ནས་དེ་ནས་དེ་ལས་དེ་ནས་ཁོང་ཚོ་ལྷ་ས་ལ་དེ་ནས་ཕེབས་ཉན་ཆ་ཟིག་དེ་ནས་ཐུགས་ཤིག་ལ་ཐང་ཅིག་བྱས་ནས་ད་གང་ལ་ཨ་ད་ཀྲུང་ཧྭ་མ་སྤྱི་མཐུན་རྒྱལ་ཁབ་ཟེར་དེ་འདུག་ས་གནས་ཕྱིན་ཆད་ལ་ཡ་ད་ང་བོད་ལ་ཡ་གཏན་ལོག་ཟེར་དེ་ཞེ་དྲག་ཁག་པོ་རེད། ང་རའི་ད་ག་རང་ཅིག་རྒྱ་གར་ལ་བསྡད་ཡག་པོར་དགའ། ཨེ་ནི་ད་དེ་རྒྱ་གར་ནང་ནས་ལ་དྭགས་གནམ་གཤིས་ཀྱི་ཆ་ནས་ང་འཕྲོད་པོ་རེད་འདུག་ས་དེ་རིང་ཡིན་དུས་ས་ནས་ལོ་ལྟར་རེ་བཞིན་ང་དེ་ལ་དྭགས་ལ་ཡ་ཅིག་བདུན་ཕྲག་གཉིས་གསུམ་རེ་ང་བསྡད་དགོས་བསམ་དྲན་གྱི། ང་ཡི་སྐྱོ་བའི་ཐང་དེ་ནས་ལྷ་སར་སྐྱོད་ནང་དེ་ནས་ཨ་ཁ་བཞུགས་ས་སི་ཐུགས་སྤྲོ་དང་དེ་ཚོ་མེད། རྒྱ་གར་ལ་བཞུགས་ས་སོ་མ་དེ་ནས་ཐུགས་སྤྲོ་ཏོ་ཏོ་ཡོད་སོང་། དེ་ནང་ནང་དེ་ནས་ལ་དྭགས་ལ་དེ་ནས་ས་སྐྱ་མཚམས་ཐོག་དང་ནམ་གཤིས་རུ་ཁྱེར་ཏེ་ན་སྐུ་མདུན་ནས་དེ་ནས་འཕྲོད་བསྟེན་ལ་མཐུན་རྐྱེན་འདི་བཞག་སྟེ་ལོ་གང་དེ་ནས་ལ་དྭགས་ལ་དེ་ནས་ཡང་བདུན་ཕྲག་ཁ་ཅིག་བཞུགས་ཤག་ཟེར་དེ་ནས་ཐུགས་འདོད་སྐྱོད་དེ་བཞུགས་ཤག་ཟེར་ཐུགས་འདོད་དེ་ཡོད་སོང་། ང་ཚོས་ལ་དྭགས་ལ་ལྷ་ས་ནས་ཡོང་བའི་བོད་པ་ལ་དྭགས་ཁ་ཆེ་དེ་འདྲ་ཁ་ཤས་ཡོད་རེད། དེ་ཡོད་རེད་དེ་རེད། བོད་ནང་ཡོད་མཁན་ནི་ལ་དྭགས་སི་ཁ་ཆེ་མང་པོ་ཞིག་ལ་དྭགས་ལ་ཡོད་དེ་ནོ་ཡིད་འཕྲོ་ཡོད་དེ་སོང་། ཨིན་ཇི་ལྷ་ས་ནས་ཁ་ཆེ་ཡོད་དེ་འདྲ་ཕྱོགས་བཞི་ནས་ཚོང་པ་རེད་ལ་གང་ལྟར་ནི་བོད་གཞུང་གི་མཛད་སྒོ་ཚང་མ་ལ་ཡ་ལྷ་སའི་ཁ་ཆེ་ཚོ་ཁོ་རང་ཚོ་སྒྲིག་འཛུགས་ཅིག་ཡོད་རེད། གཞུང་གི་མཛད་སྒོ་ཚང་མ་ལ་ཡོད་པ་རེད། དེ་ནས་བོད་པའི་ཁ་ཆེ་མི་འདི་པ་རི་གོན་སོང་ར་ཧ། དེ་ནས་བོད་གཞུང་གི་བཀའ་ཟུར་ཞིག་ཅི་ཡ་ཞིག་སྲིད་ནང་དེ་ན་དེ་ནས་ཁོང་མྱོང་སྟེ་ཐུགས་ས་ནོ་སོང་། དེ་ལ་དྭགས་ལ་ཡ། དེ་སྔ་བོད་ལ་ཡ་བསྡད་པའི་ལ་དྭགས་ཁ་ཆེ་དེ་ལས་ད་དེང་སང་ཤག་ཐོན་ཡ་མེད་པ་ཡིན་ན། ལ་དྭགས་ལ་དེ་ནས་སྔོན་མ་བོད་ལ་འདུག་མཁན་ནི་ལ་དྭགས་ཁ་ཆེ་ མདང་དེ་རིང་ཡང་དེ་ནས་གསོན་ཐལ་ཡོད། དེ་ནས་སྟོང་ཆ་ཡོད། དེ་ན་བ་སོང་། རེད་པས། ཡོད་དེ། ལོ་ལྟར་ཁ་ཤས་ཡོད་རེད་པས། ཡོད་རེད། ཚོང་པ་ཁ་ཤས་ཡོད་རེད། ཚོང་པ་ཁ་ཤས། ཚོང་པ་ཁ་ཤས། ཚོང་པ་ཁ་ཤས་ཡོད་རེད། གཞན་དག་ཡིན། ང་ཁྱེད་རང་ཚོ་ཚང་མ་ལོག་ནི་དངོས་གནས་ཅིག་དེ་བས་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ཨེ་ནི་ང་རའི་ངོས་ནས་དེ་ཅིག་ལ་དྭགས་ཅིག་དགོན་ཡུལ་ཚང་མ་ལོག་དད་པ་རྩེ་གཅིག་བྱས་ཡོད་པ་ཡིན་ཙང་ནས་ང་དེ་རྒྱ་གར་རྒྱ་གཏིང་ལ་མ་གི་ཆར་པ་ཆེན་པོ་བབས། ཨེ་ནི་སྨུག་པོ་ཞེ་པོ་ཅིག་ཡོང་ལ་ཁུ་ཚུར་དེ་ལ་དྭགས་ལ་ཡར་ཡོང་བྱས་བསྡད་བཞག་ན། ཨེ་ཡང་གོ་གནམ་སྔོན་པོ་མཐོང་ཡ་ཡོད་རེད་ཅེས་ལྷོད་ལྷོད་རུ་ཆེར་འགྲོ་བ། ས་ད་རེས་འདུག་སེ་ཡོང་བ་རེད་ལ། ད་ལོ་ལྟར་རེ་ཞིག་འདུག་སེ་ཡོང་།